བོད་ཀྱི་སྨན་རྩིས་ཁང་སྤྱི་དང་ལྷག་པར་དུ་ལྡེ་ར་ལྡུན་ཁུལ་གྱི་བོད་ཀྱི་སྨན་རྩིས་ཁང་དུ་བོད་སྨན་བསྟེན་གཏུགས་བྱེད་མཁན་རྒྱ་གར་ཡུལ་མི་ཧ་ཅང་མང་པོ་ཡོད་པ་དང་། ལྷག་པར་དུ་ནད་པ་མང་པོ་ཞིག་ལ་བོད་སྨན་འདི་ཟུར་ཕོག་མེད་པའི་ཁར་ཕན་ནུས་ཤུགས་ཆེན་ཐོན་གྱི་ཡོད་སྟབས། བོད་སྨན་ལ་དགའ་མོས་བྱེད་མཁན་ཉིན་རེ་བཞིན་མང་རུ་འགྲོ་བཞིན་ཡོད་པ་རེད་འདུག་དེ་ཡང་བོད་སྨན་བསྟེན་མཁན་རྒྱ་གར་བ་བང་གི་ར་ཏི་མི་ཏིལ་ལགས་ནས། More than 10 years. My father was supposed to die. ངའི་ཨ་མ་ལགས་ཀྱིས་ལོ་10་གོང་ནས་བོད་སྨན་བསྟེན་ཏེ་ཕན་ནུས་ཆེན་པོ་ཐོན་གྱི་ཡོད་པས་ད་དུང་ཡང་རྒྱུན་མ་ཆད་པར་བསྟེན་མུས་ཡིན་པ་དང་། བོད་སྨན་འདི་ལ་ཟུར་ཕོག་མེད་པའི་སྒང་ལ་གོང་ས་མཆོག་གིས་བྱིན་རླབས་གནང་ཡོད་ཙང་དམིགས་བསལ་ཕན་ནུས་ཆེན་པོ་ཡོད་པའི་ཡིད་ཆེས་ཀྱིས་ནང་མི་ཚང་མས་བོད་སྨན་བསྟེན་མུས་ཡིན་ཞེས་གསུང་གི་འདུག་ཡང་སྐུ་ཞབས་མ་ནི་ཤམ་མི་ཏིལ་ལགས་ནས། मेडिसिन से मुझे, तिबेटन मेडिसिन से मुझे बहुत बेनिफिट मिला, है ना। मैं बिल्कुल बेड रिडन थी, मैं चल भी नहीं। སྨན་གྱིས་ང་ལ་ཕན་ཐོགས་ཆེན་པོ་བྱུང་། སྔོན་མ་ང་གློ་གཅོང་སོགས་ཀྱི་ནད་གཞིའི་རྐྱེན་གྱིས་གོམ་པ་སྤོ་མི་ཐུབ་པའི་ཚད་དུ་ལུས་ནས་ཡོད་སྐབས་བོད་སྨན་ཟོས་ཏེ་ད་ལྟའི་ཆར་གོམ་པ་སྤོ་ཐུབ་པ་སོགས་ཕན་ཐོགས་ཆེན་པོ་བྱུང་སོང་ཞེས་གསུང་གི་འདུག་ཁོང་མོས་མུ་མཐུད་གསུངས་དོན། आज यहाँ पे ये सिटी के बीचों बीच ये खुल गया है, तो ये हमारे लिए तो एक वरदान। དེ་རིང་གྲོང་ཁྱེར་ལྟེ་བའི་ནང་ཡན་ལག་སྨན་ཁང་གསར་དུ་སྒོ་དབྱེ་བྱས་པ་འདིས་ནད་པ་མང་པོ་ཞིག་ལ་སྨན་པ་བསྟེན་གཏུགས་བྱེད་པར་ལས་སླ་རུ་བྱས་ཏེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་ནས་དགའ་ཚོར་ཆེན་པོ་འདུག་ཅེས་གསུངས་སོང་། ལྡེ་ར་ལྡུན་གྲོང་སྡེའི་སྲིད་གཞུང་སུ་ནིལ་ཨུ་ནེ་ཡ་ག་མ་མཆོག་གིས། और इससे बहुत सारे लोग जो है ठीक भी होते हैं, स्वस्थ भी होते हैं। और मैंने भी ये दवाइयाँ མི་མང་མང་པོ་ཞིག་ལ་བོད་སྨན་འདིས་ཕན་ཐོགས་ཆེན་པོ་ཡོང་གི་ཡོད་སྟབས་ཚང་མས་དགའ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དང་། ང་རང་ཡང་བོད་སྨན་བསྟེན་ཏེ་ཕན་ཐོགས་ཆེན་པོ་བྱུང་སོང་། ད་ལན་གྲོང་ཁྱེར་ལྟེ་བའི་ནང་སྨན་ཁང་གསར་དུ་སྒོ་ཕྱེས་པ་དེས་མི་མང་མང་པོ་ཞིག་ལ་ཕན་ཚུན་འགྲོ་སྐྱོད་སོགས་སྨན་པ་བསྟེན་གཏུགས་བྱེད་པར་སྟབས་བདེ་ཆགས་ཡོད་པ་རེད་ཅེས་གསུངས་སོང་། ཕྱི་ལོ་1961་ལོར་རྒྱ་གར་ནང་བོད་ཀྱི་སྨན་རྩིས་ཁང་གསར་འཛུགས་བྱས་ཏེ། ད་ལྟའི་ཆར་རྒྱ་གར་གྱི་ས་གནས་འདྲ་མིན་ནང་ཡན་ལག་སྨན་ཁང་བསྡོམས་66་ཙམ་ཡོད་ཅིང་། སྨན་ཁང་ཁག་ཏུ་རྒྱུན་གཏན་ནས་བོད་སྨན་དང་བོད་ཀྱི་སྨན་པ་བསྟེན་གཏུགས་བྱེད་མཁན་བོད་པ་ལས་རྒྱ་གར་ཡུལ་མི་མང་བ་ཡོང་གི་ཡོད་པ་རེད། འདི་ལྡེ་ར་ལྡུན་ཁུལ་གྱི་གཞིས་སྒར་ཁག་ཏུ་ཡན་ལག་སྨན་ཁང་བཞི་ཡོད་པ་དག་ལ་ཉིན་རེ་བཞིན་རྒྱ་གར་བ་ནད་པ་ཡོང་མཁན་མང་རུ་འགྲོ་བཞིན་ཡོད་པ་དང་། རྒྱ་གར་བ་ནད་པ་མང་པོ་ཞིག་གིས་ལོ་མང་པོ་ཞིག་གི་སྔོན་ནས་སྨན་ཁང་ནང་ཕར་ཚུར་འགྲོ་སྐྱོད་སྟབས་བདེ་ཡོང་སླད་གྲོང་ཁྱེར་ལྟེ་བའི་ནང་སྨན་ཁང་ཞིག་གསར་འཛུགས་ཡོང་བའི་རེ་སྐུལ་ལྟར། ད་ལན་སྨན་ཁང་གསར་འཛུགས་བྱས་ཡོད་འདུག་རྒྱ་གར་སྤྱི་ཚོགས་ནང་མང་ཆེ་རྒྱ་གར་བརྒྱ་ཆ་མ་སོང་བརྒྱ་ཆ་80་ལྷག་ཙམ་རྒྱ་གར་ཡོང་དུས་ཙམ་པ་ལ། ཨ་ནི་ང་ཚོ་ད་ད་ལྟ་དེ་དམིགས་ཡུལ་གཙོ་བོ་དེ་རྒྱ་གར་ཁོ་རང་ལུང་པ་ལ་ཨ་ནི་མི་མང་དང་དེ་ཚོ་ལ་ཞབས་འདེགས་སྒྲུབ་པའི་ཆེད་དུ་ཨ་ནི་ང་ཚོ་དེ་བྱས་རེད། ད་འདི་རྒྱ་གར་གྱི་ད་གྲོང་ཁྱེར་ཁོ་རང་ནང་ལོགས་ལ་སྒོ་ཕྱེ་དགོས་རྒྱུ་མཚན་གཙོ་བོ་འདི་རེད། ཨ་ནི་དེ་སྒང་ལ་གཡས་གཡོན་ལ་ད་ལྟ་མི་མང་པོ་རྒྱ་གར་དེ་ཚོ་རྐང་བཙུགས་བྱས་ཡར་ལ་ཡོང་གི་ཡོད་པ་སོང་དཀའ་ལས་ཁག་པོ་ཡོང་བ་སོང་ཙང་དེ་གྲོང་ཁྱེར་ལ་སྒོ་ཕྱེ་བ་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཤུགས་ཆེན་པོ་ཡོང་གི་རེད། འོ་འདུག་ཟེར་ནས་དེ་ལ་འགོ་བཙུགས་རེད། ད་ལྟའི་ཆར་སྨན་ཁང་ནང་བརྟག་དཔྱད་ཁང་དང་སྨན་སྤྲོད་ཁང་བཅས་ཡོད་པ་དག་ལ་སྨན་པ་གཉིས་དང་སྨན་སྤྲོད་པ་རྩིས་པ་བཅས་ཡོད་ཅིང་། མ་འོངས་པར་ནད་པ་བསྟེན་གཏུགས་བྱེད་མཁན་མང་ཉུང་ལ་ལྟོས་ཏེ་མཐུན་རྐྱེན་བསྐྲུན་འཆར་ཡོད་ཅེས་གསུང་གི་འདུག་སྤྱིར་བཏང་བོད་ཀྱི་གསོ་བ་རིག་པ་འདི་གནའ་སྔ་མོ་ནས་དར་ཡོད་ཅིང་། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་རྒྱལ་དབང་ལྔ་པ། གོང་ས་13་པའི་སྐབས་སོ་སོར་སྨན་དཔྱད་ལག་ལེན་གསར་གཏོད་དང་དར་སྤེལ་གྱིས་དར་རྒྱས་ཆེན་པོ་མཛད་ཡོད་པ་དང་། བཙན་བྱོལ་ནང་ཕྱི་ལོ་1961་ལོར་བོད་ཀྱི་སྨན་རྩིས་ཁང་གསར་འཛུགས་གནང་ཡོད་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།